ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་མོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་གོང་ས་མཆོག་གིས་དིང་རིས་གཙོས་པའི་གཞིས་ཀ་རྩེ་ས་ཁུལ་ཁག་ཅིག་ཏུ་ས་ཡོམ་གྱི་གོད་ཆག་བྱུང་བར་ཐུགས་གསོ་ཡི་གསུང་འཕྲིན་ཞིག་བསྩལ་ཡོད་པའི་སྐོར་དང་། ཁ་སང་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཌོ་ནལ་ཁྲམ་ཕུ་ལ་སྲིད་འཛིན་འོས་བསྡུའི་རྒྱལ་ཁ་ཐོབ་པར་གཏན་འཁེལ་གནང་ཐོག་གཞུང་འབྲེལ་གསལ་བསྒྲགས་བསྐྱངས་ཡོད་པའི་སྐོར། དེ་བཞིན་ཁ་ན་ཌ་ཡི་སྲིད་འཛིན་ཇ་སི་ཊིན་ཊུ་ཌོ་ལགས་ཀྱིས་ཁོང་རང་ཉིད་ལས་གནས་ནས་རྩ་དགོངས་ཞུ་རྒྱུ་ཡི་གསལ་བསྒྲགས་གནང་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་སྤྱི་ཟླ་དང་པོའི་ཚེས་7་རེས་གཟའ་མིག་དམར་ཉིན་གྱི་བོད་ནང་གི་ཞོགས་ཀའི་ཆུ་ཚོད་9་དང་སྐར་མ་5་ཙམ་གྱི་ཐོག་ལ། དིང་རིས་གཙོས་པའི་ཉེ་འཁྲིས་ས་ཁུལ་ཁག་ཏུ་ས་ཡོམ་འགུལ་ཚད་བདུན་ཚེག་གཅིག་ཅན་ཞིག་བརྒྱབ་ནས་མི་རྒྱུ་གཉིས་ཆ་ལ་གནོད་སྐྱོན་ཚབས་ཆེ་བྱུང་ཡོད་པའི་ཐད་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཐུགས་གསོ་ཡི་གསུང་འཕྲིན་ཞིག་སྩལ་གནང་མཛད་ཡོད་པ་དང་། དེ་བཞིན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་ཀྱང་བོད་མིའི་སྒྲིག་འཛུགས་དང་འཛམ་གླིང་གང་སར་ཡོད་པའི་བོད་མི་ཡོངས་ཀྱི་ཚབ་ཞུས་གནང་སྟེ་གདུང་སེམས་མཉམ་སྐྱེད་ཀྱི་གསུང་འཕྲིན་ཞིག་སྤེལ་གནང་འདུག། དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་བཞུགས་སྒར་རྡ་རམ་ས་ལ་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་ཞུ་གནང་གི་རེད། དེ་རིང་ཕྱི་ཟླ་དང་པོའི་ཚེས་7་རེས་གཟའ་མིག་དམར། བོད་ནང་གི་ཞོགས་པའི་ཆུ་ཚོད་9་དང་སྐར་མ་5འི་ཐོག་འགུལ་ཚད་བདུན་དང་ཚེག་གཅིག་ཅན་གྱི་ས་ཡོམ་གྱི་རྐྱེན་པས་དིང་རི་གཙོ་བོར་གྱུར་བའི་ཉེ་འདབས་ས་ཁུལ་ཁག་ཏུ་མི་སྲོག་ཤོར་བ་དང་རྨས་སྐྱོན་ཕོག་པ། ཁང་གཞིས་དང་ཕྱུགས་ཟོག་སོགས་ལ་གཏོར་བཤིག་ཚབས་ཆེར་བྱུང་བར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནས་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་ཡོད་པ་རེད། ཐུགས་གསོའི་གསུང་འཕྲིན་དེའི་ནང་། མགོན་པོ་མཆོག་ནས་ད་ནངས་སྔ་དྲོ་དིང་རི་གཙོས་ས་གནས་ཁག་ཅིག་ཏུ་ས་ཡོམ་བྱུང་བ་ལ་བརྟེན་ནས་མི་ཕྱུགས་གཉིས་ཀར་ཤི་རྨས་དང་ས་ཁང་ཁྱིམ་གཞིས་མང་པོར་གཏོར་བཤིག་ཚབས་ཆེར་ཐེབས་པའི་གནས་ཚུལ་ཐོས་ཏེ་བློ་ཕམ་ཆེན་པོ་བྱུང་ཞེས་བཀའ་སྩལ་གནང་མཛད་འདུག་ལ། གོད་ཆག་སྐབས་སུ་རྐྱེན་འདས་སུ་སོང་བ་རྣམས་ལ་བསྔོ་བ་སྨོན་ལམ་དང་། རྨས་སྐྱོན་བྱུང་བ་རྣམས་གང་མྱུར་དྲག་སྐྱེད་ཡོང་བའི་སྨོན་འདུན་ཡོད་ཅེས་བཀའ་སྩལ་གནང་མཛད་ཡོད་པ་རེད་འདུག། དེ་དང་ཕྱོགས་མཚུངས་དེ་རིང་དིང་རི་ཁུལ་གྱི་གཙོས་ཉེ་འབྲེལ་དུ་བྱུང་བའི་ས་ཡོམ་གྱི་གནོད་འཚེའི་འོག་ཤི་རྨས་དང་གོད་ཆག་བྱུང་བ་རྣམས་ལ་བོད་མིའི་སྒྲིག་འཛུགས་དང་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་གདུང་སེམས་མཉམ་སྐྱེད་ཀྱི་གསུང་འཕྲིན་ཞིག་སྲིད་སྐྱོང་མཆོག་ནས་སྤེལ་བའི་ནང་། ད་ནངས་ཕྱི་ལོ་2025་ཟླ་བ་དང་པོའི་ཚེས་7་ཆུ་ཚོད་9་དང་སྐར་མ་5འི་སྟེང་། བོད་དིང་རི་ཁུལ་དུ་ཚད་རིམ་6.8་ཅན་གྱི་ས་ཡོམ་བརྒྱབ་སྟེ། དེ་རིང་ཕྱི་དྲོ་བར་མི་གྲངས་95་ཙམ་ལ་འཆི་སྐྱོན་དང་། མི་གྲངས་130་ཙམ་ལ་རྨས་སྐྱོན་ཕོག་པ་དང་། ཁང་ཁྱིམ་1000་ལྷག་ལ་གཏོར་སྐྱོན་ཐེབས་པའི་གནས་ཚུལ་གོ་ཐོས་བྱུང་ཞིང་། ད་དུང་འཆི་རྨས་ཀྱི་གནས་ཚུལ་ཇི་ཆགས་ཆ་མ་འཚལ་ནའང་། འདས་གྲོངས་སུ་གྱུར་པ་རྣམས་ཀྱི་ཆེད་བསྔོ་སྨོན་དང་རྨས་སྐྱོན་ཐེབས་པ་རྣམས་གང་མྱུར་དྲག་སྐྱེད་ཡོང་སླད། སང་ཉིན་ཕྱི་དྲོར་བོད་མིའི་སྒྲིག་འཛུགས་ཀྱི་འགོ་ལས་ཡོངས་དང་། རྡ་སར་གནས་འཁོད་རང་རིགས་ཐུན་མོང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་འཚོགས་རྒྱུ་ཡིན་ཞེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁོང་སྐུ་སྒེར་གྱི་དྲ་ཚིགས་ཁག་ཏུ་འགོད་སྤེལ་གནང་ཡོད་པ་རེད་འདུག། གཞི་རྩའི་དེ་རིང་ས་ཡོམ་འདི་བཞིན་ས་ཚིགས་ལྟེ་བ་དིང་རི་རྫོང་ཁུལ་དུ་བྱུང་ཡོད་འདུག་ཅིང་། དེ་འབྲེལ་གྱི་རྫོང་ཁག་ངམ་རིང་། ལྷ་རྩེ། ས་སྐྱ། གཏིང་སྐྱེས། གཞིས་ཀ་རྩེ་སོགས་སུའང་དོ་ཕོག་ཤུགས་ཆེ་བྱུང་སྟེ། བོད་ནང་ནས་བརྒྱུད་ལམ་སྣ་ཚོགས་བརྒྱུད་དེ་འོང་བ་དང་། འདི་ག་གསར་ཁང་ནས་རྒྱུས་ལོན་ཤེས་རྟོགས་བྱུང་བར་གཞིགས་ན། ད་ལྟ་བོད་ནང་གི་ཆུ་ཚོད་5་པ་བར་དུ་མི་གྲངས་95་ལྷག་རྐྱེན་འདས་སུ་ཕྱིན་པ་དང་། མི་གྲངས་130་ལྷག་ལ་རྨས་སྐྱོན། དེ་བཞིན་ཁང་གཞིས་སྟོང་ཕྲག་བརྒལ་བར་གཏོར་བཤིག་ཚབས་ཆེ་བྱུང་བ་ཤེས་རྟོགས་བྱུང་ལ། རྗེས་འབྲེལ་གྱི་གནས་ཚུལ་མུ་མཐུད་འདི་ག་གསར་ཁང་ནས་རྩད་ཞིབ་བྱེད་མུས་ཡིན། ད་རེས་ཀྱི་དོན་རྐྱེན་འདིའི་ཁྲོད་གོད་ཆག་ཕོག་ཡུལ་གཙོ་བོ་ནི་དིང་རི་ཤེལ་དཀར་ཉེ་འདབས་ཀྱི་གྲོང་ཚོ། མཚོ་སྒོ། གྲམ་མཚོ། ཆ་ལེ། དཔལ་འབར། གྲུ་བཞི། དཔལ་འབྱོར་སྒང་། ཆུ་ལོ། རམ་ཆེན་སོགས་སུ་ཡིན་འདུག་ཅིང་། དེ་དག་གི་ཁོངས་ནས་ཀྱང་གྲམ་མཚོ་དང་མཚོ་སྒོ། མཚོ་རྔ་བཅས་སུ་མི་ཤི་རྐྱེན་ཆག་ཚབས་ཆེ་བྱུང་ཡོད་པ་ཤེས་རྟོགས་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཁ་སང་རེས་གཟའ་ཟླ་བའི་ཉིན་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་2024་ལོ་ཡི་ཨ་མི་རི་ཀའི་རྒྱལ་ཡོངས་འོས་བསྡུ་ཆེན་མོ་ནང་དུ་བདམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་མཆོག་ལ་འོས་བསྡུའི་རྒྱལ་ཁ་ཐོབ་ཡོད་པ་དེ་དངོས་སུ་གཞུང་འབྲེལ་ཐོག་ནས་གཏན་འཁེལ་དང་གསལ་བསྒྲགས་བསྐྱངས་འདུག། ཨ་རིའི་ལོ་རྒྱུས་ཐོག་འོས་བསྡུའི་མཇུག་འབྲས་དང་འབྲེལ་ནས་ཟིང་ཆ་ཆེ་ཤོས་བྱུང་ནས་ལོ་བཞི་ཡི་རྗེས་ཏེ། ཁ་སང་རེས་གཟའ་ཟླ་བའི་ཉིན་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཌོ་ནལ་ཁྲམ་མཆོག་ལ་2024་ལོ་ཡི་སྲིད་འཛིན་འོས་བསྡུའི་རྒྱལ་ཁ་ཐོབ་པར་བདེན་དཔང་ར་སྤྲོད་གནང་ཡོད་པ་དང་། གསར་དུ་འདེམས་བསྐོ་གནང་བའི་གྲོས་ཚོགས་གོང་མའི་གྲངས་མང་ཚོགས་པའི་འགོ་ཁྲིད་ཇཱོན་ཐུན་ལགས་ཀྱིས་དེར་དགའ་བསུ་ཞུས་གནང་འདུག། སྤྱི་མཐུན་ཚོགས་པ་ལ་ཨ་མི་རི་ཀའི་རྫོང་ཁག་90%་ཙམ་གྱི་ནང་དུ་རྒྱབ་སྐྱོར་གྱི་ཚད་དེ་མཐོ་རུ་ཕྱིན་ཡོད་པ་མ་ཟད། ཧ་ལམ་མི་རིགས་སྡེ་ཚན་ཚང་མའི་ནང་ལ་རྒྱབ་སྐྱོར་ཐོབ་རེད། སྤྱི་མཐུན་ཚོགས་པའི་མནའ་འབྲེལ་དེ་སྔར་ལས་གཞི་རྒྱ་ཆེན་པོ་དང་ནུས་པ་ལྡན་པ་ཞིག་ཆགས་ཡོང་གི་འདུག། ལས་འཆར་དེ་ཚོ་ལག་བསྟར་བྱེད་འགོ་ཚུགས་རྒྱུ་ལ་སྲིད་འཛིན་མཆོག་དང་སྤྱི་མཐུན་ཚོགས་པ་གཉིས་ཆ་ནས་གྲ་སྒྲིག་ཨང་གསར་ཡིན། དེ་སྔོན་འོས་བསྡུའི་ཁྲོད་དུ་སོ་སོ་ལ་ཕམ་ཉེས་བྱུང་ཡོད་པའི་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རི་སི་མཆོག་གིས་ཨ་རིའི་རྩ་ཁྲིམས་ཀྱི་གཏན་འབེབས་ལྟར་ད་ལན་འོས་བསྡུའི་མཇུག་འབྲས་བདེན་དཔང་གནང་བའི་མཛད་སྒོ་གཙོ་སྐྱོང་གནང་འདུག། དེ་ལྟར་གནང་མཁན་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་མི་གཉིས་ལས་བྱུང་མྱོང་མེད་པ་དང་། གཅིག་དེ་སྤྱི་ལོ་1961་ལོ་ཡི་རི་ཆར་ནིག་སན་དང་། གཞན་དེ་2001་ལོ་ཡི་ཨལ་གོར་དེ་གཉིས་རེད་འདུག། For President and Vice President. རེས་གཟའ་ཟླ་བའི་ཉིན་ལ་ལྕམ་ཀ་མ་ལ་ཧེ་རི་སི་ལགས་ཀྱིས་ཞི་བའི་ངང་སྲིད་དབང་རྩིས་སྤྲོད་བྱ་རྒྱུའི་གལ་གནད་སྐོར་ལ་ནན་བརྗོད་གནང་འདུག། This duty is a sacred འགན་འཁྲི་དེ་ནི་བླ་ན་མེད་པའི་འོས་འགན་ཞིག་རེད། ངའི་ངོས་ནས་རྒྱལ་ཁབ་ལ་བཅངས་པའི་དགའ་ཞེན་དང་རྩ་ཁྲིམས་ལ་བཅངས་པའི་དད་པ། ཨ་རིའི་མི་མང་ལ་བཅངས་པའི་ཡིད་ཆེས་སོགས་ཀྱི་ལམ་སྟོན་འོག་ཏུ་འགན་འཁྲི་དེ་རྒྱུན་འཁྱོངས་བྱ་རྒྱུ་ཡིན། in the American people. དབྱེ་ཞིབ་པ་ཚོས་འགན་འཁྲི་དེ་ནི་ཨ་མི་རི་ཀའི་དབུ་ཁྲིད་ཚོས་དམངས་གཙོའི་འཕེལ་རིམ་ནང་དུ་རྒྱུན་འཁྱོངས་བྱེད་དགོས་པའི་རྒྱུན་སྲོལ་ཞིག་རེད་ཅེས་གསུངས་འདུག། So this is her role to play. དེ་ནི་ཁོང་མོ་ཡི་ལས་འགན་རེད། སོ་སོ་ལ་འོས་བསྡུ་ཡི་ཕམ་ཉེས་བྱུང་ཡོད་ན་ཡང་། དེ་ལྟར་བྱས་ན་སྲིད་དབང་དེ་བཞིན་ཞི་བའི་ངང་ནས་རྩིས་སྤྲོད་རྩིས་ལེན་བྱ་རྒྱུའི་ཁས་ལེན་དམ་བཅའ་བཞག་པ་དེ་ཚོས་དོན་ཐོག་འཁྱོལ་ཐུབ་ཡོད་པ་ཞིག་མཚོན་གྱི་ཡོད་རེད། ང་ཚོ་ལ་དེ་འདྲའི་སྙིང་སྟོབས་དགོས་ཀྱི་ཡོད་རེད། Strength and a commitment to these ideals. ཡང་དེ་དང་ཆབས་ཅིག་དམངས་གཙོ་ཚོགས་པའི་འཐུས་མི་ཚོས་2021་ལོ་ཡི་སྤྱི་ཟླ་དང་པོ་ཡི་ཚེས་6་ཉིན་གྱི་དོན་རྐྱེན་དེ་ནི་བརྗེད་དུ་མི་རུང་བ་ཞིག་རེད་ཅེས་བརྗོད་འདུག། Tried to rewrite the history. མི་མང་པོ་ཞིག་གིས་སྤྱི་ཟླ་དང་པོ་ཡི་ཚེས་6་ཉིན་གྱི་ལོ་རྒྱུས་དེ་ལ་བཟོ་བཅོས་བཏང་འདོད་ཡོད་རེད། ཉིན་དེར་གང་ཡང་བྱུང་མེད་པ་འདྲ་བོ་ཞིག་དང་ཐ་ན་རླབས་ཆེ་བའི་རྒྱལ་གཅེས་ཀྱི་ཉིན་མོ་ཞིག་ལ་ལུང་འདྲེན་བྱེད་འདོད་ཡོད་རེད། དེ་ཚོ་ཚང་མ་རྫུན་གཏམ་རེད། Is a lie. 2022་ལོར་དམངས་གཙོ་ཚོགས་པའི་འཐུས་མི་བདུན་དང་སྤྱི་མཐུན་ཚོགས་པའི་འཐུས་མི་གཉིས་ལས་གྲུབ་པའི་ཚོགས་ཆུང་ཞིག་གིས་ཁྲོམ་གྱིས་སྐབས་དེར་འོས་བསྡུའི་རྫུན་བཟོ་དང་རྐུ་འཁྱེར་བྱས་པའི་དཀྲོག་གཏམ་སྤེལ་ཏེ། སོ་སོ་ཡི་རྒྱབ་སྐྱོར་བ་ཁག་ཅིག་གྲོས་ཚོགས་སུ་གཏོར་རྒོལ་གཏང་རྒྱུར་ངན་སྐུལ་བྱས་ཡོད་པ་སོགས་རྒྱུ་མཚན་བྱས་ནས། དང་པོ་ཚེས་6་ཉིན་གྱི་འགན་དེ་ཌོ་ནལ་ཁྲོམ་མཆོག་གི་མགོ་ལ་གཡོགས་ཡོད་པ་རེད། འོན་ཏེ་ཁྲོམ་དང་ཁོང་གི་རྒྱབ་སྐྱོར་བ་མང་པོ་ཞིག་གིས་ཚོགས་ཆུང་དེའི་ལས་དོན་དེ་ཕྱོགས་ལྷུང་ཅན་ཞིག་ཡིན་པ་སྐྱོན་བརྗོད་བྱས་ཏེ། དོན་རྐྱེན་དེའི་ཁྲོད་དུ་ཉེས་འཛུགས་ཕོག་པའི་མི་ཡོད་ཚད་ནི་རྒྱལ་གཅེས་པ་ཡིན་པ་དང་། ཁོ་ཚོ་ལ་བཀའ་འདུན་བྱ་དགོས་པའི་བསམ་འཆར་བཏོན་ཡོད་པ་རེད། ཌོ་ནལ་ཁྲོམ་མཆོག་གིས་རིང་མིན་སྤྱི་ཟླ་དང་པོའི་ཚེས་20་ཉིན་ལ་ཁོང་རང་ཉིད་ཀྱི་སྲིད་འཛིན་ལས་དུས་གཉིས་པ་དེ་འགོ་འཛུགས་གནང་རྒྱུ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་ཐི་རིན་གིབ་སན་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཁ་ན་ཌ་ཡི་སྲིད་བློན་ཇ་སི་ཊིན་ཁྲུ་ཌོ་ལགས་ཀྱིས་ཁ་སང་རེས་གཟའ་ཟླ་བའི་ཉིན་ལ་གཞུང་འཛིན་གུ་ཡངས་ཚོགས་པའི་དབུ་ཁྲིད་ནས་རྩ་དགོངས་ཞུ་རྒྱུ་ཡི་གསལ་བསྒྲགས་གནང་ཡོད་ཀྱང་། ཁོང་གི་ཚབ་ཞིག་འོས་འདེམས་མ་བྱས་བར་དུ་སྲིད་བློན་གྱི་ལས་གནས་ཐོག་ལ་མུ་མཐུད་ནས་གནས་རྒྱུ་ཡིན་ཞེས་གསུངས་ཡོད་པའི་སྐོར། ནོར་བུ་བསམ་འཕེལ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཁ་ན་ཌའི་སྲིད་བློན་སྐུ་ཞབས་ཇ་སི་ཊིན་ཁྲུ་ཌོ་ཡི་དབུ་ཁྲིད་ཀྱི་ཐོག་ལ་ཡིད་མི་རང་བ་དང་། ཉེ་ཆར་ཁོང་གི་ནོར་སྲིད་བློན་ཆེན་གྱིས་གློ་བུར་དུ་དགོངས་ཞུ་གནང་བ་སོགས། ཁོང་གི་སྲིད་གཞུང་གི་ནང་ལ་མི་མཐུན་པའི་རྙོག་ཟིང་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་ཤིག་གི་འོག་ལ། ཁ་སང་ཕྱི་ཟླ་དང་པོའི་ཚེས་6་རེས་གཟའ་ཟླ་བའི་ཉིན་མོ་ཁོང་གིས་སྲིད་བློན་གྱི་ལས་གནས་ནས་དགོངས་ཞུ་གནང་རྒྱུའི་གསལ་བསྒྲགས་དེ་གནང་ཡོད་པ་རེད། After the party selects its next leader through a robust nationwide གཞུང་འཛིན་ཚོགས་པས་རྒྱལ་ཡོངས་འགྲན་བསྡུར་གྱི་བརྒྱུད་རིམ་གྱི་ཐོག་ནས་འགོ་ཁྲིད་གསར་པ་ཞིག་འོས་འདེམས་བྱས་པའི་རྗེས་སུ། ངས་ཚོགས་པའི་འགོ་ཁྲིད་དང་སྲིད་བློན་གྱི་གོ་གནས་ནས་དགོངས་ཞུ་བྱ་རྒྱུ་ཡིན། ངས་གཞུང་འཛིན་གུ་ཡངས་ཚོགས་པའི་ཚོགས་གཙོ་ལ་རྒྱལ་ཁབ་འདི་ལ་འོས་འབབ་ཡོད་པའི་འགོ་ཁྲིད་ཞིག་གི་འདེམས་བསྐོའི་བརྒྱུད་རིམ་དེ་འགོ་འཛུགས་བྱེད་རྒྱུར་འབོད་སྐུལ་ཞུས་ཡོད། སྲིད་བློན་ཇ་སི་ཊིན་ཁྲུ་ཌོ་ཡིས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་འདི་ལོའི་ཕྱི་ཟླ་གསུམ་པའི་བར་དུ་གྲོས་ཚོགས་ཕྱིར་བསྡུ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པར་བརྟེན། རྒྱལ་ཡོངས་འོས་བསྡུ་རྗེས་མ་དེ་ཕྱི་ཟླ་ལྔ་པའི་སྔོན་དུ་བྱེད་རྒྱུ་ཁག་པོ་ཆགས་ཡོད་པ་དང་། གཞུང་འཛིན་གུ་ཡངས་ཚོགས་པའི་འགོ་ཁྲིད་གསར་པ་ཞིག་གི་འགྲན་བསྡུར་གྱི་ཆེད་དུ་ཡང་དུས་ཚོད་མང་ཙམ་ཞིག་ཐོབ་ཡོད་པ་རེད། ཁ་ན་ཌའི་རྙིང་ལུགས་ཚོགས་པས་ལོ་ངོ་10་ཙམ་གྱི་རིང་ལ་གཞུང་སྲིད་དབང་སྒྱུར་བྱས་པའི་རྗེས་སུ། ཕྱི་ལོ་2015འི་ནང་ལ་སྐུ་ཞབས་ཇ་སི་ཊིན་ཁྲུ་ཌོ་སྲིད་བློན་དུ་འོས་འདེམས་བྱུང་སྟེ། ཁོང་གི་དབུ་ཁྲིད་ཀྱི་འོག་ལ་གཞུང་འཛིན་གུ་ཡངས་ཚོགས་པའི་སྲིད་བྱུས་ལམ་ལུགས་འདི་དག་སླར་གསོ་ཡོང་བའི་རེ་གཞི་ཆེན་པོ་ཞིག་བྱུང་ཡོད་ཀྱང་། ཉེ་ཆར་ཉེ་བའི་ལོ་ཤས་ཀྱི་དུས་རིང་ལ་ཉེར་མཁོའི་བཟའ་བཅའི་རིན་གོང་ཇེ་མཐོར་དང་ཕྱི་མི་གནས་སྤོ་བའི་གྲངས་འབོར་ཇེ་ཆེར་སོང་བ་སོགས་ཐེ་བའི་གནད་དོན་མང་དག་ཞིག་གི་རྐྱེན་གྱིས། ཁོང་གི་དབུ་ཁྲིད་སྲིད་གཞུང་འདིའི་ཐོག་ལ་མང་ཚོགས་ཡིད་མི་རང་བའི་གནས་ཚུལ་ཇེ་ཆེར་ཕྱིན་ཡོད་པ་རེད། This country deserves a real རྒྱལ་ཁབ་འདི་ལ་འོས་བསྡུ་རྗེས་མའི་ནང་ལ་གདམ་ག་དངོས་འབྲེལ་ཞིག་བྱེད་རྒྱུའི་འོས་བབ་ཡོད་རེད། ངས་གལ་སྲིད་ནང་ཁུལ་དུ་འཐབ་རྩོད་བྱེད་དགོས་བྱུང་ཚེ། འོས་བསྡུ་འདིའི་ནང་ལ་ངོས་རང་ལ་གདམ་ག་བྱེད་རྒྱུ་ཁག་པོ་ཡིན་པ་མངོན་གསལ་རེད། དགུང་གྲངས་53་ལ་ཕེབས་པའི་སྐུ་ཞབས་ཇ་སི་ཊིན་ཁྲུ་ཌོ་ནི་ཁ་ན་ཌའི་སྲིད་བློན་སྙན་གྲགས་ཆེ་ཤོས་ཕི་ཡ་ཏི་ཁྲུ་ཌོ་གི་སྲས་ཡིན་པ་དང་། ཁ་ན་ཌའི་ལོ་རྒྱུས་ཀྱི་ནང་ལ་སྲིད་བློན་ལོ་ན་གཞོན་ཤོས་དེ་ཡང་ཡིན་པ་རེད། སྐུ་ཞབས་ཇ་སི་ཊིན་ཁྲུ་ཌོ་ཡིས་ལོ་རྗེས་མའི་ནང་ལ་སྲིད་བློན་ལས་དུས་ཐེངས་བཞི་པ་ཞིག་གི་ཆེད་དུ་འགྲན་ཞུགས་གནང་རྒྱུའི་འཆར་གཞི་གནང་ཡོད་ཀྱང་། འདི་ལོ་ཉེ་ཆར་ཊོ་རོན་ཊོ་དང་མོན་ཊི་རི་ཡལ་རྫོང་སྡེ་གཉིས་ཀྱི་དམིགས་བསལ་འོས་བསྡུ་ཁག་གི་ནང་ལ་ཁོང་གི་ཚོགས་པ་ལ་ཕམ་ཉེས་བྱུང་བ་དང་། དེ་བཞིན་ཁོང་གི་ནོར་སྲིད་བློན་ཆེན་གྱིས་དགོངས་ཞུ་གནང་བ་ཐེ་བའི་གཞུང་འཛིན་ཚོགས་པ་ནང་ཁོངས་སུ་ཁོང་གི་དབུ་ཁྲིད་ལ་ཡིད་མི་རང་བ་ཇེ་ཆེར་དང་། ཁོང་དགོངས་ཞུ་གནང་རྒྱུར་གནོན་ཤུགས་ཇེ་ཆེར་ཕྱིན་པའི་གནས་སྟངས་འདིའི་འོག་ལ། ད་རེས་སྲིད་དབང་ནས་དགོངས་ཞུ་གནང་རྒྱུའི་གསལ་བསྒྲགས་དེ་གནང་ཡོད་པ་རེད། ད་རེས་ཨ་མི་རི་ཀའི་བྱང་ཕྱོགས་ཁྱིམ་མཚེས་རྒྱལ་ཁབ་ཁེ་ན་ཌའི་ནང་ལ་ཆབ་སྲིད་ཀྱི་རྙོག་ཟིང་འདི་ནི་ཁེ་ན་ཌའི་ཐོག་ལ་རྒྱལ་སྤྱིའི་དཀའ་ཚེགས་ཆེ་བའི་དུས་སྐབས་ཤིག་ཡིན་པ་དང་། ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱིས། གལ་སྲིད་ཁེ་ན་ཌའི་གཞུང་གིས་ཕྱི་མི་གནས་སྤོ་བ་དང་དངོས་རྫས་འདྲེན་གཏོང་ཟེར་བ་དེ་དག་བཀག་འགོག་མ་བྱས་ཚེ། ཨ་མི་རི་ཀས་ཁེ་ན་ཌ་ནས་ནང་འདྲེན་ཚོང་ཟོག་ཚང་མའི་ཐོག་ལ་སྒོ་ཁྲལ་25%་བཀོད་འདོམས་གནང་རྒྱུའི་སྡིགས་སྐུལ་གནང་ཡོད་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཨ་ཧྥེ་རི་ཁ་ཤར་ཕྱོགས་ཀྱི་གླིང་ཕྲན་རྒྱལ་ཁབ་སེ་ཤེལ་སི་ནི་དེང་སང་ཨ་རྒྱ་གཉིས་གཙོས་པའི་འཛམ་གླིང་རྒྱལ་ཁབ་མང་པོས་སོ་སོའི་ཤུགས་རྐྱེན་རྒྱ་སྐྱེད་གཏོང་ཡུལ་ཞིག་ཏུ་གྱུར་ཡོད་པ་དང་། ཉེ་བའི་ལོ་ཤས་རིང་ལ་ཨ་མི་རི་ཁ་དང་རྒྱ་ནག་གཉིས་ཀྱིས་ཕྱི་འབྲེལ་གྱི་ཐབས་ལམ་འདྲ་མིན་བརྒྱུད་ནས་སེ་ཤེལ་སི་ས་གནས་མང་ཚོགས་ལ་ཤུགས་རྐྱེན་གང་ཟབ་ཐེབས་འདུག། མི་ཚོས་ཡུལ་སྐོར་སྤྲོ་འཆམ་འགྲོ་ས་ཡག་ཤོས་གྲས་ལ་བརྩིས་པའི་སེ་ཤེལ་སི་གླིང་ཕྲན་རྒྱལ་ཁབ་དེས་འཛམ་གླིང་རྒྱལ་ཁབ་མང་པོའི་ཡིད་དབང་འཕྲོག་ཡོད་པ་རེད། We do notice that there are འཛམ་གླིང་ཐོག་གི་རྒྱལ་ཁབ་ཆེན་པོ་མང་པོ་ཞིག་གིས་སེ་ཤེལ་སི་རྒྱལ་ཁབ་འགུག་ཐབས་བྱེད་དགོས་པ་དེ་ང་ཚོས་དོ་སྣང་བྱུང་། སེ་ཤེལ་སི་ངོས་ནས་ང་རང་ཚོའི་ས་ཐོག་ལ་རྒྱལ་ཁབ་གཞན་གྱི་དམག་སྒར་དང་རྟེན་གཞི་གཏན་ནས་འཛུགས་མི་ཆོག་ཅེས་ཐག་གཅོད་བྱས་ཟིན་པ་ཡིན། Never be a military base. རྒྱ་གར་རྒྱ་མཚོ་དང་ཨ་ཧྥེ་རི་ཁའི་ཤར་ཕྱོགས་གླིང་ཕྲན་རྒྱལ་ཁབ་ཀྱི་ལྷོ་ཕྱོགས་སུ་འཁོད་པའི་སེ་ཤེལ་སི་གྲོང་ཁྱེར་ནི། ས་ཁམས་ཆབ་སྲིད་ཐོག་ལ་གལ་གནད་ཅན་ཞིག་ཆགས་ཡོད་པའི་རྐྱེན་གྱིས་ལོ་རྒྱུས་ཐོག་ནས་ཨ་མི་རི་ཁ་དང་རྒྱ་དཀར་ནག་སོགས་ཀྱི་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་རེད། སྤྱི་ལོ་1963ལོར་གྲང་དམག་སྐབས་སུ་ཨ་མི་རི་ཁས་མ་ཧེ་གླིང་ཕྲན་ཐོག་ལ་ཨུ་རུ་སུའི་འཁོར་སྐར་ལ་ལྟ་རྟོག་བྱེད་སའི་རྗེས་འདེད་ས་ཚིགས་ཤིག་བཙུགས་ཡོད་པ་དང་། ད་ལོ་དགུང་ལོ་73ལ་སླེབས་ཡོད་པའི་ས་གནས་ཡུལ་མི་ཕའོ་གིས་ཨ་རི་བ་ཚོས་གླིང་ཕྲན་དེའི་ཐོག་ལ་གནས་སྡོད་བྱེད་མྱོང་བའི་སྐོར་ལ་ཕྱིར་དྲན་བྱས་འདུག། I was the head of the ང་རང་དེ་དུས་ས་གནས་ཀྱི་ལག་རྩེད་སྤོ་ལོ་རུ་ཁག་གི་འགོ་ཁྲིད་ཡིན། ང་ཚོས་རྗེས་འདེད་ས་ཚིགས་ཀྱི་ཨ་མི་རི་ཀའི་ལག་རྩེད་པ་ཚོ་དང་སྤོ་ལོ་འགྲན་བསྡུར་བྱེད་མྱོང་ཡོད། Technicians at the tracking station. ཕྱིས་སུ་དམར་ཤོག་ཨུ་རུ་སུ་ཁ་འཐོར་ཕྱིན་རྗེས་ཨ་རི་ཡིས་གནས་དེ་ལ་བཅའ་སྡོད་གཞུང་ཚབ་སྒོ་བརྒྱབ་ཡོད་པ་མ་ཟད། ཟླ་བ་གཅིག་ཙམ་གྱི་རྗེས་ལ་རྗེས་འདེད་ས་ཚིགས་དེ་ཡང་སྒོ་བརྒྱབ་འདུག། འོན་ཏེ་མི་ལོ་30ཙམ་གྱི་རྗེས་ལ་ཨ་རྒྱ་གཉིས་བར་འབྲེལ་མཚམས་ཆེ་རུ་འགྲོ་བཞིན་པ་དང་བསྟུན་ནས་ཝ་ཤིང་ཐན་གྱིས་ད་ཆ་ཡང་བསྐྱར་སེ་ཤེལ་སི་ལ་དོ་སྣང་ཆེན་པོ་སླེབས་བཞིན་པ་རེད། The reopening of the embassy underscores གཞུང་ཚབ་ཁང་དེ་སླར་ཡང་སྒོ་ཕྱེ་བ་དེས་ཨ་མི་རི་ཀས་སེ་ཤེལ་སི་བར་གྱི་འབྲེལ་ལམ་ལ་ཆེ་མཐོང་སྤྲད་པའི་རྟགས་མཚན་ཞིག་རེད། We have with Seychelles. ཡང་གནས་དེ་ལ་བཅའ་སྡོད་རྒྱ་མིའི་གཞུང་ཚབ་ཁང་གིས་དེ་དོན་བཅར་འདྲི་དང་ལེན་བྱས་མེད་པ་དང་། ཡིན་ནའི་རྒྱ་ནག་གིས་ཉེ་བའི་ལོ་ཤས་རིང་ལ་ཨ་མི་རི་ཀའི་ཤུགས་རྐྱེན་གྱི་བར་སྟོང་དེ་ནང་བཟུང་ནས་ཕྱི་འབྲེལ་གྱི་ཐབས་ལམ་སྣ་ཚོགས་བརྒྱུད་ཡུལ་དེར་ཤུགས་རྐྱེན་སྤེལ་ཐབས་བྱས་དང་བྱེད་མུས་པ་རེད། དཔེར་ན་རྒྱ་ནག་ནས་སྨན་པ་བཏང་བ་དང་སྨན་ཁང་དང་རིན་གོང་དམའ་བའི་སྡོད་ཁང་རྒྱག་པ། ཁྲིམས་ཁང་དང་གྲོས་ཚོགས་ཐོག་ཁང་སོགས་རིན་མེད་ཐོག་ནས་གསར་རྒྱག་བྱས་ཡོད་པ་མ་ཟད། ཡུལ་དེའི་གཞུང་འབྲེལ་གསར་ཁང་ལ་ཐོག་ཁང་གསར་པ་ཞིག་ལེགས་སྐྱེས་སྤྲད་མྱོང་ཡོད་པ་རེད། The difference is that ཁྱད་པར་ནི་རྒྱ་ནག་གིས་སེ་ཤེལ་སི་ལ་རྒྱབ་སྐྱོར་བྱས་པ་དེ་ཁ་ཡོད་ལག་ཡོད་རེད། ཁྱོད་ཀྱིས་དེ་ཚོ་མཐོང་ཐུབ་ཀྱི་རེད། ཡིན་ནའི་ཨ་མི་རི་ཀས་ང་ཚོ་ལ་རྒྱབ་སྐྱོར་བྱེད་བཞིན་པ་དེ་མཐོང་ཐུབ་ཀྱི་མ་རེད། You don't see the support that the US provides us. Rather than building buildings, we're building capacity. And wherever we can help to provide input. ང་ཚོས་ཁང་པ་བསྐྲུན་གྱི་མེད་དེ་ནུས་པ་བསྐྲུན་གྱི་ཡོད་རེད། ང་ཚོས་ཁྲིམས་ཀྱི་ལམ་ལུགས་དང་ཉེན་རྟོག་སྡེ་ཚན་སོགས་ཕྱོགས་གང་ས་ནས་བསམ་འཆར་དང་ཆེད་ལས་ཀྱི་ཤེས་བྱ་མཁོ་སྤྲོད་བྱེད་ཀྱི་ཡོད་རེད། དེ་ཚོའི་ཕུགས་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་ས་རྡོ་ཡི་ལས་ཀ་ཙག་ཙིག་ལས་རིན་ཐང་དང་བྱས་རྗེས་ཆེ་བ་ཡོད་རེད་བསམ་གྱི་འདུག། Same thing as a building, but we believe that it's an even more important contribution to make. འོན་ཏེ་ཡུལ་མི་འགའ་ཤས་ཤིག་གིས་དེའི་ཐད་ལ་ལྟ་ཚུལ་ཐ་དད་འཛིན་འདུག། China helps the Seychelles a lot. So people generally have a རྒྱ་ནག་གིས་སེ་ཤེལ་སི་ལ་རོགས་རམ་ཆེན་པོ་བྱེད་ཀྱི་ཡོད་ཙང་མི་ཚོས་སྤྱིར་བཏང་རྒྱ་ནག་ལ་ལྟ་ཚུལ་བཟང་པོ་འཛིན་གྱི་ཡོད་རེད། ཡིན་ནའི་ཨ་རི་དེ་ལོ་རབས་90ནང་དུ་ཕྱིར་འཐེན་བྱས་ཡོད་པ་སོང་ཙང་ང་ཚོ་ཨ་རི་བ་དང་འབྲེལ་བ་དེ་ཙམ་མེད་པ་ཆགས་ཡོད་རེད། Don't really get in touch with Americans that much. ཡང་མི་འགའ་ཤས་ཤིག་གིས་སོ་སོའི་རྒྱལ་ཁབ་དེ་ས་ཁམས་ཆབ་སྲིད་ཀྱི་རྩེད་མོ་ནང་དུ་རྩེད་ཆས་ཤིག་ཏུ་འགྱུར་ཉེན་ཆེ་བར་བློ་འཚབ་བསྟན་བཞིན་ཡོད་ཀྱང་ཡུལ་དེའི་སྲིད་འཛིན་གྱིས་ལངས་ཕྱོགས་གསལ་པོ་འཛིན་འདུག། Seychelles is not part of this. We will སེ་ཤེལ་སི་དེ་ཚོའི་ནང་ལ་མཉམ་ཞུགས་བྱེད་ཀྱི་མ་རེད། ང་ཚོའི་མཚོ་ཁ་ལ་རྒྱ་དཀར་ནག་དང་ཡོ་རོབ། ཨ་མི་རི་ཁ་བཅས་ཀྱི་དམག་འཁྲུག་ལ་དགའ་བསུ་ཡོད། རྒྱུ་མཚན་ནི་ང་ཚོའི་རྒྱལ་ཁབ་ཚང་མ་གྲོགས་པོ་ལ་བརྩི་གི་ཡོད་རེད། Because we are friends with everyone. རྒྱ་གར་རྒྱ་མཚོ་ནི་འཛམ་གླིང་གི་རྡོ་སྣུམ་གསུམ་ཆ་གཉིས་སྐྱེལ་འདྲེན་བྱེད་སའི་མཚོ་ལམ་གལ་ཆེན་པོ་ཞིག་ཆགས་ཡོད་པར་བརྟེན། སེ་ཤེལ་སི་དེ་ཡང་རང་བཞིན་གྱིས་ཨ་རི་དང་རྒྱ་ནག་སོགས་ས་ཁམས་ཆབ་སྲིད་ཀྱི་འགྲན་རྩོད་པ་ཚོའི་བར་ལ་སོ་སོའི་ཤུགས་རྐྱེན་རྒྱ་སྐྱེད་གཏོང་སའི་རྒྱལ་ཁབ་གལ་ཆེན་པོ་ཞིག་ཆགས་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེཊ་བྷ་ལེཊ་ལགས་ནས་སེ་ཤེལ་སིའི་མ་ཧེ་གླིང་ཕྲན་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཉེ་ཆར་རྒྱལ་ཁོངས་མེད་པའི་རོ་ཧིན་ཇཱ་མི་200ལྷག་ཙམ་གྱིས་ཨིན་རྡུ་ནི་ཤི་ཡ་ལ་བྲོས་བྱོལ་དུ་འབྱོར་ཡོད་པ་དང་། དེ་ནི་མཚོ་ཐོག་འགྲུལ་བཞུད་བརྒྱུད་བྲོས་བྱོལ་ཡོང་མཁན་ཇེ་མང་འགྲོ་བཞིན་པ་མཚོན་གྱི་ཡོད་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གཟའ་ཉི་མར་ཨིན་ཌོ་ནེ་ཤི་ཡའི་ཨ་ཅེ་ཞིང་ཆེན་ལ་རོ་ཧིན་གྷ་མི་300ལྷག་གྲུ་གཟིངས་བརྒྱུད་འབྱོར་ཡོད་པ་དེ་ནི་གཟའ་ཟླ་བར་གཞུང་གིས་འགྲེལ་བརྗོད་བྱས་པ་ལྟར་དུ་རེད་འདུག། རྒྱལ་ཁབ་ནང་གྲུ་གཟིངས་བརྒྱུད་རོ་ཧིན་གྷ་མི་འབྱོར་རྒྱུ་མང་དུ་འགྲོ་བཞིན་ཡོད་པར་བརྟེན། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་གིས་ས་གནས་ལ་ཞིབ་འཇུག་རུ་ཁག་ཞིག་གཏོང་རྩིས་ཡོད་པ་རེད། ཁ་ཆེའི་ཆོས་བྱེད་མཁན་རོ་ཧིན་གྷ་མི་མང་རྣམས་ནི་རྩ་བའི་ནང་པ་གྲངས་མང་གི་རྒྱལ་ཁབ་འབར་མ་ནས་ཡིན་པ་དང་། ཁོང་ཚོ་ནི་འཛམ་གླིང་ནང་རྒྱལ་ཁོངས་མེད་པའི་མི་འབོར་ཆེ་ཤོས་ལ་བརྩི་བཞིན་ཡོད་པ་རེད། འོན་ཀྱང་འབར་མ་ནང་ཁོང་ཚོ་ནི་ཕྱི་ལོགས་ནས་སླེབས་པའི་མི་ལ་བརྩིས་ཏེ་མི་སེར་གནས་བབ་མི་སྤྲད་པ་སོགས་དཀའ་སྡུག་འཕྲད་བཞིན་ཡོད་པ་རེད། སྐྱབས་བཅོལ་བའི་སྡོད་ཁང་ནས་གནས་སྟངས་ཞན་པོ་ཡོད་པ་ནས་རྒྱ་མཚོའི་སྟེང་ལ་རླུང་འཚུབ་ཉུང་བའི་སྐབས་ལ་ཐའི་ལེན་དང་ཨིན་ཌོ་ནེ་ཤི་ཡ། ཡང་ན་མ་ལེ་ཤི་ཡ་བཅས་ལ་གྲུ་གཟིངས་བརྒྱུད་ནས་བྲོས་བྱོལ་ལ་འགྲོ་བཞིན་ཡོད་པ་རེད། གཟའ་ཉི་མར་མ་ལེ་ཤི་ཡའི་མཚོ་སྲུང་དམག་གིས་འབར་མ་ནས་བྲོས་བྱོལ་བ་ཡིག་ཆ་མེད་མཁན་300ཙམ་འཁྱེར་བའི་གྲུ་རྣམས་ཕྱིར་ལོག་བྱས་ཡོད་ཅེས་བརྗོད་འདུག། ཉིན་གཉིས་ཙམ་གྱི་སྔོན་ལ་མ་ལེ་ཤི་ཡའི་ཉེན་རྟོག་པས་སྐམ་སར་འབྱོར་བའི་གྲུའི་ནང་གི་མི་200ཙམ་བཀག་ཉར་བྱས་ཡོད་པ་རྣམས་ནི་རོ་ཧིན་གྱ་མི་རིགས་ཡིན་པ་གཞུང་གིས་ཚོད་དཔག་བྱེད་ཀྱི་ཡོད་པ་རེད། བང་ལ་དེཤ་ནང་རོ་ཧིན་ག་མི་ས་ཡ་གཅིག་ཙམ་སྡོད་ཀྱི་ཡོད་པ་ནི་འཛམ་གླིང་ནང་ནས་སྐྱབས་བཅོལ་བ་སྡོད་སྒར་ཆེ་ཤོས་དེ་རེད་ཅེས་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་གིས་འགྲེལ་བརྗོད་བྱས་འདུག །2023་ལོར་ཨིན་ཌོ་ནེ་ཤི་ཡར་རོ་ཧིན་ག་མི་2000་བརྒལ་བ་འབྱོར་བ་ཐོ་གཞུང་ནང་གསལ་ཡོད་པ་དེ་ནི་འདས་པའི་ལོ་ངོ་བཞིའི་རིང་གི་ཁྱོན་བསྡོམས་གྲངས་འབོར་ལས་མང་བ་ཆགས་ཡོད་པ་རེད། རོའི་ཊར་གསར་ཁང་གིས་སྤེལ་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པ་དེ་བཞིན་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ལྷན་འཛོམས་ཐོག་ནས་དེ་རིང་སྤྱི་ཟླ་དང་པོ་ཡི་ཚེས་7་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཚོགས་ཁང་དུ་དབུ་འཛུགས་གནང་ཡོད་པ་དང་། ཉིན་གྲངས་གསུམ་རིང་གི་ཚོགས་ཆེན་དེ་ཡི་ཐོག་ཏུ་མཉམ་ཞུགས་གནང་མཁན་མི་260་ལྷག་གིས་བཙན་བྱོལ་ནང་གི་སློབ་ཕྲུག་གི་གྲངས་འབོར་ཇེ་ཉུང་འགྲོ་བཞིན་པའི་གནས་སྟངས་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་ཕྲུག་རྣམས་བཅའ་སྡོད་སློབ་གྲྭ་ལ་བཙན་ཁྲིད་ཀྱིས་བོད་མིའི་ངོ་བོ་རྩ་མེད་གཏོང་བའི་སྲིད་བྱུས་ལ་གདོང་ལེན་བྱེད་ཕྱོགས་སོགས་ཀྱི་སྐོར་ལ་གོ་བསྡུར་གནང་སྟེ་གྲོས་ཆོད་གཏན་འབེབས་གནང་ཆེད་རེད་འདུག་དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་བཞུགས་སྒར་རྡ་རམ་ས་ལ་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་ངོ་སྤྲོད་ཞུ་གནང་གི་རེད། འདས་པའི་གི་ཤེས་རིག་ཚོགས་ཆེན། བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པ་དེ་བཞིན་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ལྷན་འཛོམས་ཐོག་དེ་རིང་སྤྱི་ཟླ་དང་པོའི་ཚེས་7་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ཚོགས་གནང་སོང་ལ། སྐབས་དེར་སྲིད་སྐྱོང་མཆོག་ནས་ཚོགས་ཆེན་དེའི་ནང་རྒྱ་བལ་གཉིས་ནང་ཡོད་པའི་བོད་པའི་ཤེས་ཡོན་སྡེ་ཁག་ཁག་གི་སྐུ་ཚབ་ལྷན་འཛོམས་གནང་ཡོད་པ་དང་། མ་འོངས་པར་ཚོགས་ཆེན་ཐེངས་དགུ་པའི་ཐོག་ཕྱི་རྒྱལ་ནང་ཡོད་པའི་བོད་པའི་ཤེས་ཡོན་ལྟེ་གནས་ཁག་གི་སྐུ་ཚབ་ཀྱང་མཉམ་ཞུགས་གནང་རྒྱུར་འབད་བརྩོན་གནང་རྒྱུ་ཡིན་པ་གསུངས་གནང་བ་དང་སྦྲགས། ད་ང་ཚོའི་གི་མི་རབས་གསར་པ་ལ་ཡ་ག་འདྲ་ཞིག་གསོ་སྐྱོང་བྱེད་དགོས་རེད། མི་རབས་གསར་པ་ལ་རྩིས་སྤྲོད་ག་འདྲ་བྱེད་དགོས་རེད། དེ་ཡིན་དུས་ངས་ལོ་རྒྱུས་ལྟ་ཟེར་ཡ་དེ་གའི་དེབ་དེ་ངེས་པར་དུ་དེང་སང་གཞོན་སྐྱེས་ཚོ་ལ་ཡ་དེ་ལབ་བསྡད་ཀྱི་ཡོད། ཨ་ནི་རྒན་ལགས་རྣམ་པ་ཚོས་གི་ཕྲུ་གུ་ཚོ་ལ་བྱུང་རབས་དེ་གའི་དེ་ཏོག་ཙམ་ཡག་པོ་བྱས་ནས་ལྟ་བཅུག་པ་ཡིན་ན། སོ་སོའི་བྱུང་རབས་གནས་སྟངས་ཤེས་པ་ཡིན་ན་མི་གཞན་པ་ལ་ཕར་རྩོད་པ་རྒྱག་དགོས་ཡོད་ནའི་རེད། ཁུངས་སྐྱེལ་དགོས་ཀྱི་ཡོད་ན་ག་རེ་ཡིན་ནའི་ཁུངས་སྐྱེལ་ཡ་ཡོད་རེད། སོ་སོ་སོའི་སྐོར་ལ་མ་ཤེས་ན་མི་གཞན་པ་ལ་འགྲེལ་བཤད་རྒྱག་ཡ་གལ་ལྷག་གི་ཡོད་མ་རེད་བ། ཕྱི་ལོ་1964་སྤྱི་ཟླ་དང་པོའི་ནང་ཤེས་རིག་ཚོགས་ཆེན་ཐེངས་དང་པོ་དབུ་བཙུགས་པ་ནས་བཟུང་། ཚོགས་ཆེན་ལྔ་པ་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་འབྱེད་ཀྱི་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་གནང་གིས་བཀའ་སློབ་ལམ་སྟོན་སོགས་སྩལ་གནང་གི་ཡོད་པ་རེད་འདུག། བོད་ནང་ལ་གོ་སྐབས་རྩ་མེད་གཏང་གི་ཡོད་རེད། རྒྱ་མིའི་སྲིད་བྱུས་ངོ་བོ་བརླག་བཅུག་གི་ཡོད་རེད། ཡིན་ན་ཡང་བོད་ནང་གི་གཞོན་སྐྱེས་དེ་ཚོ་སོ་སོ་གི་མི་རིགས་ལ་ཨ་ནི་སྤོབས་པ་དང་དེ་ཞེ་པོ་ཅིག་ཡོད་རེད། བོད་སྐད་མ་བརྒྱབ་ན་སེམས་པའི་ནང་ལ་ཨ་ནི་མི་རིགས་ལ་ཤ་ཞེན་ཞེ་པོ་ཅིག་ཡོད་རེད། རྩ་བའི་ཤེས་རིག་ཚོགས་ཆེན་ནི་བཙན་བྱོལ་བོད་མིའི་ལོ་རྒྱུས་ནང་ཤེས་ཡོན་དང་འབྲེལ་བའི་ཚོགས་ཆེན་ཆེ་ཤོས་ཤིག་ཡིན་པ་རེད། སློབ་ཕྲུག་ཟེར་ཡ་དེ་མ་འོངས་པའི་ཁྱེད་རང་ཚོ་ཚང་མ་འགན་འཁུར་མཁན་ཁྱེད་ཚོ་ཆགས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ནི་དེ་ཡོང་ཡ་ལ་ང་ཚོ་ཚང་མས་འགན་འཁུར་བཞེས། ཨ་ནི་དེ་རྣམ་པ་ཚོ་ཉི་མ་གསུམ་ཚོགས་འདུ་ཚོགས་དགོས་རེད། དེ་ལས་སྦས་གསང་མེད་པ་ཕྱི་གསལ་ནང་གསལ་འཛིན་སྐྱོང་གི་ཐོག་ནས་ཡར་རྒྱས་ག་རེ་གཏོང་དགོས་ཀྱི་འདུག་སློབ་ཁྲིད་ཀྱི་ཐོག་ནས་ཡར་རྒྱས་ག་རེ་གཏོང་དགོས་ཀྱི་འདུག་དགེ་རྒན་གྱི་ཐོག་ནས་ཡར་རྒྱས་ག་རེ་གཏོང་དགོས་ཀྱི་འདུག་དེ་ཚོའི་ཐོག་ལ་རྣམ་པ་ཚོ་གི་དགོངས་པ་བཞེས་ནས་ཨ་ནི་གསུང་ཚིག་སྤུངས་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། གཞན་ཡང་ད་ལྟ་འཚོགས་བཞིན་པའི་ཤེས་རིག་ཚོགས་ཆེན་འདིའི་ནང་བཙན་བྱོལ་བོད་མིའི་སློབ་གྲྭའི་སྡེ་ཁག་གི་དབུ་འཛིན་དང་འགན་འཛིན། སློབ་སྤྱི། དགེ་ཆེ། དགེ་རྒན་སོགས་ཁྱོན་མི་གྲངས་260་ལྷག་མཉམ་ཞུགས་གནང་ཡོད་པ་དང་། ཁོང་རྣམ་པས་ཉིན་གྲངས་གསུམ་རིང་ཚོགས་ཆེན་འདིའི་ཐོག་གཏན་ཉིན་སློབ་གྲྭ་ཁག་གི་ནང་སློབ་ཕྲུག་གི་གྲངས་འབོར་ལོ་རེ་བཞིན་ཉུང་དུ་འགྲོ་བཞིན་ཡོད་པའི་གནས་སྟངས་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་ཕྲུག་རྣམས་བཅའ་སྡོད་སློབ་གྲྭར་བཙན་ཁྲིད་ཀྱིས་བོད་མིའི་ངོ་བོ་རྩ་མེད་གཏོང་བའི་སྲིད་བྱུས་ལ་ཁ་གཏད་བྱེད་ཕྱོགས་སོགས་ཀྱི་གྲོས་གཞི་དོན་ཚན་བཞིའི་ཐོག་བསམ་ཚུལ་བརྗེ་ལེན་དང་གོ་བསྡུར་སོགས་གནང་རྗེས། གྲོས་ཆོད་གཏན་འབེབས་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་འབྲེལ་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། སྤྱི་ཟླ་དང་པོའི་ཚེས་4་སྟེ་རེས་གཟའ་སྤེན་པའི་ཉིན་གྱི་ཞོགས་ཀའི་ཆུ་ཚོད་8་དང་སྐར་མ་40་ཙམ་གྱི་ཐོག་ལ། རྒྱ་ནག་བྱང་ཕྱོགས་ཧེ་པེ་ཞིང་ཆེན་གྱི་ཀྲང་ཅཱ་ཁུ་གྲོང་ཁྱེར་ནང་དུ། སྔོ་ཚལ་དང་ཤིང་ཏོག་སོགས་འཚོང་སའི་ཁྲོམ་ར་ཞིག་ལ་མེ་སྐྱོན་ཤོར་ནས། མི་བརྒྱད་རྐྱེན་འདས་དང་མི་15་ལ་མེ་སྐྱོན་ཕོག་ཡོད་པའི་གནས་ཚུལ་ཐོན་འདུག་མེ་སྐྱོན་དེ་དུས་ཡུན་ཆུ་ཚོད་1་དང་ཕྱེད་ཀ་ཙམ་གྱི་རྗེས་ལ་སེལ་ཐུབ་ཡོད་ཀྱང་། འབྱུང་རྐྱེན་ཅི་ཡིན་སྐོར་ལ་ད་དུང་རྩད་གཅོད་བྱེད་བཞིན་པ་རེད། རེས་གཟའ་ཟླ་བའི་ཉིན་ལ་ཉེས་འཛུགས་ཕོག་ཡོད་པའི་ལྷོ་ཁོ་རེ་ཡའི་སྲིད་འཛིན་ཡུན་སུག་ཡོལ་གྱི་རྒྱབ་སྐྱོར་བ་ཚོས་སྲིད་འཛིན་གཞུང་ལས་ཁང་གི་ཉེ་འཁྲིས་སུ་ཨ་མི་རི་ཀ་དང་ལྷོ་ཁོ་རེ་ཡའི་རྒྱལ་དར་འཁྱེར་ནས། སྲིད་འཛིན་འཛིན་བཟུང་བྱས་པའི་བཀའ་རྒྱ་དེ་ནི་ཁྲིམས་འགལ་རེད་ཅེས་ངོ་རྒོལ་བྱས་ཏེ། རྔམ་སྟོན་ཁྲོམ་སྐོར་ལས་འགུལ་སྤེལ་ཡོད་པ་དང་། དཀའ་རྙོག་ནང་དུ་ཚུད་ཡོད་པའི་སྲིད་འཛིན་ཡུན་སུག་ཡོལ་འཛིན་བཟུང་མི་ཐེབས་རྒྱུ་ལ་ཐབས་ཤེས་འཐེན་ཡོད་པ་རེད། དེ་སྔོན་སྤྱི་ཟླ་12་པའི་ཚེས་3་ཉིན་གྱི་མཚན་མོར་སྲིད་འཛིན་ཡུན་སུག་ཡོལ་གྱིས་དམག་ཁྲིམས་བསྡམས་ཡོད་ཀྱང་། གྲོས་ཚོགས་འཐུས་མི་ཚོས་ངོ་རྒོལ་གྱི་འོས་ཤོག་འཕངས་ནས། ཆུ་ཚོད་6་གི་རྗེས་ལ་སྲིད་འཛིན་གྱིས་དམག་ཁྲིམས་ཕྱིར་འཐེན་བྱེད་དགོས་བྱུང་ཡོད་པ་རེད། དེ་ནས་བཟུང་སྟེ་ལྷོ་ཁོ་རེ་ཡ་རྒྱལ་ཁབ་ནང་དུ་སྲིད་འཛིན་གནས་དབྱུང་གཏང་དགོས་མིན་སོགས་ཆབ་སྲིད་ཀྱི་ཟིང་ཆ་བསླངས་ཏེ། དཔལ་འབྱོར་ལ་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། དེ་བཞིན་ཞིབ་དཔྱོད་མི་སྣས་བདུན་ཕྲག་གོང་མ་ནས་བཟུང་སྟེ་སྲིད་འཛིན་འཛིན་བཟུང་གི་བཀའ་རྒྱ་ལག་བསྟར་བྱེད་དགོས་བསམ་ཡོད་ཀྱང་། སྲིད་འཛིན་ཡུན་སུག་ཡོལ་གྱི་ཁྲིམས་རྩོད་པས་འཛིན་བཟུང་བཀའ་རྒྱ་དེ་ཁྲིམས་འགལ་ཡིན་པ་བརྗོད་དེ་ངོས་ལེན་བྱས་མེད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་ཁ་སང་ལྷོ་ཁོ་རེ་ཡའི་རྒྱལ་ས་སོལ་ལ་ཕེབས་ནས་གསར་འགོད་གསལ་བསྒྲགས་སྤེལ་དུས། ལྷོ་ཁོ་རེ་ཡའི་ནང་དུ་ཆབ་སྲིད་ཀྱི་ཟིང་ཆ་ད་དུང་ཞི་ལྷོད་བྱུང་ཐུབ་མེད་ཀྱང་། ཨ་མི་རི་ཀའི་ངོས་ནས་ལྷོ་ཁོ་རེ་ཡའི་དམངས་གཙོའི་ལམ་ལུགས་དང་ཁྲིམས་སྐྱོང་གི་འགྲོ་སྟངས་ལ་ཡིད་ཆེས་བརྟན་པོ་ཡོད་པ་གསུངས་འདུག། ཨ་མི་རི་ཀའི་མངའ་སྡེ་མང་ཆེ་བའི་ནང་དུ་གཟའ་མཇུག་ནས་ཁ་བ་ཆེན་པོ་འབབ་འགོ་ཚུགས་ཏེ། གནམ་གཤིས་གྲང་ངར་ཆེ་རུ་ཕྱིན་ཡོད་པ་དང་། གནམ་གཤིས་སྔོན་བརྡ་ལས་ཁུངས་ཀྱིས་བརྗོད་དོན་བྱས་ན། མངའ་སྡེ་ཁན་ཛཱས་དང་ནེ་བྷ་ར་སི་ཀ་གི་ནུབ་རྒྱུད་དང་། དེ་བཞིན་ཨིན་ཌི་ཡ་ན་མངའ་སྡེའི་ས་ཁུལ་འགའ་ཤས་ནང་དུ་གངས་མཐོ་ཚད་ལ་སེན་ཊི་མི་ཊར་20་འབབ་སྲིད་པ་དང་། རླུང་གི་མགྱོགས་ཚད་དེ་ཡང་ཆུ་ཚོད་རེ་རེ་ལ་སྤྱི་ལེ་72་ལ་སླེབས་སྲིད་པ་རེད་འདུག། གཟའ་མཇུག་ཏུ་ཨ་མི་རི་ཀའི་རྒྱལ་ཡོངས་ཀྱི་སློབ་གྲྭ་ཆེ་ཆུང་མང་པོ་ཞིག་དང་མངའ་སྡེ་ཁག་གི་ལས་ཁུངས་མང་པོ་ཞིག་སྒོ་བརྒྱབ་འདུག་པ་མ་ཟད། ཨ་མི་རི་ཀའི་བྱང་ཤར་ཁུལ་དང་དབུས་ཁུལ། ནུབ་ཕྱོགས་ས་གནས་འགའ་ཤས་སུ་རིག་ལས་ཞབས་ཞུ་ལས་རིགས་མང་པོ་ཞིག་གཟའ་མཇུག་ནས་དེ་རིང་རེས་གཟའ་མིག་དམར་བར་དུ་མཚམས་བཞག་དགོས་བྱུང་འདུག། ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་དང་ལྕམ་སྐུ་ཇིལ་བྷའི་ཌེན་བསྟན་རྒྱལ་གཉིས་ཁ་སང་རེས་གཟའ་ཟླ་བའི་ཉིན་ལ་ནིའུ་ཨོར་ལེན་སི་གྲོང་ཁྱེར་ལ་འཚམས་གཟིགས་ཕེབས་ཏེ། ཉེ་ལམ་སྤྱི་ལོ་གསར་ཚེས་ཀྱི་ཉིན་མོ་དེར་ཡུལ་དེ་ལ་མོ་ཊ་གདོང་ཐུག་གི་དོན་རྐྱེན་ཁྲོད་དུ་འདས་གྲོངས་སུ་གྱུར་པའི་འདས་པོ་ནང་མི་ཚོ་དང་ལྷན་དུ་འདས་པོ་ཚོ་ལ་མྱ་ངན་ཞུས་གནང་འདུག། དོན་རྐྱེན་དེ་ནི་ནིའུ་ཨོར་ལེན་སི་གྲོང་ཁྱེར་དེའི་ཡུལ་སྐོར་ལྟེ་གནས་གྲགས་ཅན་ཞིག་གི་ནང་དུ་བྱུང་ཡོད་པ་དང་། དོགས་ཡོད་ཉེས་ཅན་རང་ལོ་42་ཡིན་ཞིང་མིང་ལ་ཞམ་སུ་ཌི་ཇ་བར་ཞེས་འབོད་པའི་སྐྱེས་པ་དེས་གཞན་གྱི་ས་ནས་གླ་ཡོང་པའི་དོས་སྐྱེལ་མོ་ཊ་ཞིག་བཏང་ནས། གནས་དེ་ལ་སྤྱི་ལོ་གསར་བཞེས་ལ་དགའ་བསུ་རྟེན་འབྲེལ་ཞུ་བཞིན་པའི་མང་ཚོགས་ཐོག་ལ་གདོང་ཐུག་བརྒྱབ་ནས། མི་14་འདས་གྲོངས་དང་མི་35་ལ་རྨས་སྐྱོན་ཕོག་ཡོད་པ་རེད། གདོང་ཐུག་བརྒྱབ་རྗེས་ཉེས་ཅན་དེས་ད་དུང་ཉེན་རྟོག་པ་ཚོའི་ཐོག་ལ་མེ་མདའ་བརྒྱབ་ཡོད་ཀྱང་། ཉེན་རྟོག་པས་ལམ་སང་ཁོང་མེ་མདའ་བརྒྱབ་ནས་བསད་འདུག། ཞིབ་བཤེར་མི་སྣ་ཚོས་ཉེས་ཅན་དེས་ཁོ་རང་གཅིག་པུ་ཡིས་ནག་ཉེས་བསགས་ཡོད་པ་ཞིག་ཡིན་ཡང་། ཁོང་ལ་ཁ་ཆེ་དྲག་སྤྱོད་པའི་ས་ནས་འཇིགས་སྐུལ་རིང་ལུགས་ཀྱི་ངན་སྐུལ་ཐེབས་ཡོད་སྲིད་པ་ཞིག་རེད་ཅེས་བརྗོད་འདུག། དེ་བཞིན་ཨ་མི་རི་ཀའི་དབུས་ཞིབ་དཔྱོད་ལས་ཁུངས་ཀྱིས་བརྗོད་དོན་བྱས་ན། ཨ་མི་རི་ཀའི་སྐམ་དམག་ཟུར་པ་ཡིན་པ་དང་ད་ལན་གྱི་ཉེས་ཅན་ཇ་བར་ཟེར་བ་དེས་མོ་ཊ་གདོང་ཐུག་མ་བརྒྱབ་གོང་གི་ཆུ་ཚོད་1་དང་ཕྱེད་ཀ་ཙམ་གྱི་སྔོན་ལ། སོ་སོ་ཡི་སྤྱི་ཚོགས་དྲ་ལམ་ཐོག་ལ་སྔ་རྗེས་སུ་བརྙན་ཐུང་ལྔ་སྤེལ་ཏེ། ཁ་ཆེ་རྒྱལ་ཁབ་ཀྱི་འཇིགས་སྐུལ་རྩ་འཛུགས་ལ་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་བསྟན་འདུག་པ་མ་ཟད། ཁོང་གི་མོ་ཊ་རྒྱབ་ལོགས་ལ་ཁ་ཆེ་རྒྱལ་ཁབ་ཀྱི་དར་ཆ་ཞིག་རྙེད་འདུག། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོའི་གཞི་འབྲེལ་ལས་རིམ་ལ་གསན་གཟིགས་གནང་རོགས།